སྲས་ཀྱི་སྐར་མ་1་ལ་ཕེབས་པར་འཚམས་འདྲི་ཞུ། ད་དེང་སང་ཡང་ཡོངས་གྲགས་ཀྱི་གསར་འགྱུར་ཁག་དེ་ཚོ་གི་ནང་ལོགས་ལ་ཡང་། རྒྱལ་བ་རིན་པོ་ཆེ་ལ་ཡང་སྨན་ཁབ་སྐྱོན་ཟེར་བྱས་ནས་ལབ་ཀྱི་ཡོད་རེད་པས། རྒྱལ་བ་རིན་པོ་ཆེ་ལ་ཡང་སྨན་ཁབ་སྒྲོན་ཟེར་བྱས་ནས་ལབ་ཀྱི་ཡོད་རེད། དེའི་ནང་ལོགས་ལ་སྐྱོན་བྲིས་ན་ཡག་ག་ཡོད་རེད་པས། སྒྲོན་བྲིས་ན་ཡག་ག་ཡོད་རེད། ཁྱེད་རང་ག་རེ་བྲིས་གནང་གི་ཡོད། དེ་ཡང་ཐོག་མ་དེ་ལ་ཡང་། རྒྱལ་བ་རིན་པོ་ཆེ་ལ་ཡང་སྨན་ཁབ་སྐྱོན་ཟེར་བྱས་ནས་ལབ་པ་ཡིན་ན། ཞེ་ས་རྒྱབ་སྟངས་དེ་ཏོག་ཙམ་ཅིག་ནོར་ཡོད་རེད། དེ་ལ་ཡང་ག་རེ་བྲིས་དགོས་པ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ལ་ཡང་སྨན་ཁབ་སྒྲོན་ཟེར་བྱས་ནས་ལབ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ལ་སྨན་ཁབ་སྐྱོན་མཁན་ཟེར་བྱས་ནས་ལབ་དགོས་ཡོད་རེད་པས། རྒྱལ་བ་རིན་པོ་ཆེ་ལ་ཡང་སྨན་ཁབ་སྒྲོན་མཁན་ཟེར་བྱས་ནས་ལབ་དགོས་ཀྱི་ཡོད་རེད། དེ་ཡང་ཁྱེད་རང་ག་རེ་བྲིས་ཀྱི་ཡོད། དེ་ལབ་ཡོང་དུས་ཐོག་མར་རྒྱལ་བ་རིན་པོ་ཆེ་ལ་ཡང་སྨན་ཁབ་སྐྱོན་མཁན་ཟེར་བྱས་ནས་ལབ་པ་ཡིན་ན། ཡང་ཞེ་ས་རྒྱབ་སྟངས་དེ་ནོར་ཡོད་རེད། བྲིས་པ་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ལ་ཡང་སྨན་ཁབ་སྒྲོན་མཁན། རྒྱལ་བ་རིན་པོ་ཆེ་ལ་སྨན་ཁབ་འབུལ་མཁན། དེ་ལབ་པ་དེ་གལ་ཆེན་པོ་ཞེ་དྲག་རེད། རྒྱུ་མཚན་ག་རེ་བྱས་ནས་ལབ་པ་ཡིན་ན། སྤྱིར་བཏང་སྐྱོན་ཟེར་ཡ་ཅིག་དང་སྒྲོན་ཟེར་ཡ་དེ་གཉིས་ཀ་བརྒྱབ་པའི་དོན་དག་ལ་གོ་ཆོག་གི་ཡོད་རེད། ཡིན་ན་ཡང་སྐྱོན་ཞེས་པ་དེ་བརྒྱབ་པའི་དོན་དག་ཡིན་པ་ཙམ་དུ་མ་ཟད། གཙོ་བོ་རྒྱབ་མཁན་དེ་ལ་ཞེ་ས་བརྒྱབ་ཡོང་ན། ཨ་ནི་ག་རེ་ཞུ་དགོས་རེད། ཨ་ནི་སྐྱོན་ཟེར་ཡ་གི་ཚིག་དེ་བེད་སྤྱོད་བྱེད་ཡ་རེད། དེ་འདྲ་ཡིན་ཙང་ཨ་ནི་མཚན་རྟགས་སྐྱོན་མཁན་རེད་པ། ག་རེ་ཞུ་དགོས་རེད། ཨ་ནི་དེའི་སྒང་ལ་ཡ། ཨ་ནི་གསུང་སྐད་ཡག་པོ་ཞིག་སྐྱོན་མཁན་ཟེར་དེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ན་སྐྱོན་བྲིས་དགོས་པ་རེད། ཡིན་ན་ཡང་སྒྲོན་ཟེར་དེ་བརྒྱབ་པའི་དོན་དག་ཡིན་པ་གང་ཞིག་དེ་ལ་ཡ་གཙོ་བོ་བརྒྱབ་ས་གི་ཡུལ་དེ་ལ་ཞེ་ས་བརྒྱབ་ཡོང་དུས་སྒྲོན་ཟེར་བྱས་ནས་བྲིས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ག་རེ་ཟེར་རེད། མཇལ་དར་སྒྲོན་པ། ཨ་ནི་སྨན་ཁབ་སྒྲོན་པ་ཟེར་བྱས་ནས་སྒྲོན་ཟེར་བྱས་ནས་བེད་སྤྱོད་བྱེད་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ངས་རྒྱལ་བ་རིན་པོ་ཆེ་ལ་ཡ་སྨན་ཁབ་བསྐྱོན་པ་ཡིན་ཟེར་བྱས་ནས་ལབ་པ་ཡིན་ན་ནོར་བ་རེད་ད། ངས་རྒྱལ་བ་རིན་པོ་ཆེ་ལ་སྨན་ཁབ་བསྐྱོན་པ་ཡིན་ཟེར་བྱས་ནས་ལབ་ཡོང་དུས་ཞེ་ས་དེ་རྒྱབ་མཁན་མི་ང་ལ་བརྒྱབ་བསྡད་པའི་བཟོ་འདྲ་ཆགས་འགྲོ་གི་ཡོད་རེད། དེ་ལ་ཡང་ངས་རྒྱལ་བ་རིན་པོ་ཆེ་ལ་སྨན་ཁབ་སྒྲོན་པ་ཡིན་ཟེར་བྱས་ནས་ལབ་ཡོང་ན་ཏག་ཏག་ཆགས་ཀྱི་ཡོད་རེད། བརྒྱབ་ས་གི་ཡུལ་དེ་ལ་ཞེ་ས་བརྒྱབ་ཡ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ང་ཚོས་རྒྱལ་བ་རིན་པོ་ཆེ་ལ་ཡང་ཨ་ནི་སྨན་ཁབ་སྒྲོན་པ། རྒྱལ་བ་རིན་པོ་ཆེ་ལ་སྨན་ཁབ་སྒྲོན་མཁན་ཟེར་བྱས་ནས་ལབ་ཡ་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་ལ་སྨན་ཁབ་བསྐྱོན་པ་ཟེར་ཡ་རེད་པ་དང་། རྒྱལ་བ་རིན་པོ་ཆེ་ལ་སྨན་ཁབ་སྐྱོན་མཁན་ཟེར་བྱས་ནས་ལབ་པ་ཡིན་ན། ད་དེ་ཞེ་ས་ཏོག་ཙམ་ཅིག་མ་འགྲིག་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་ནི་སྨན་ཁབ་འབུལ་བཞེས་མཛད་པ་རེད་ཟེར་བྱས་ནས་ལབ་པ་ཡིན་ན་ཡང་ཡག་པོ་ཡོད་རེད། ཡང་དེ་ལས་གཞན་པ་ཅིག་ལ་ཡང་རྒྱལ་བ་རིན་པོ་ཆེ་མཆོག་ལ་སྨན་ཁབ་སྒྲོན་པ་རེད་ཟེར་བྱས་ནས་ལབ་པ་ཡིན་ན་འགྲིག་གི་ཡོད་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་མཆོག་ལ་སྨན་ཁབ་བསྐྱོན་པ་རེད་ཟེར་བྱས་ནས་ལབ་ཡོང་ན། ཧ་ལམ་མ་སོང་ན་རྒྱབ་མཁན་དེ་ཞེ་པོ་ཅིག་སྐད་གྲགས་ཆེན་པོ་ཡིན་པའི་བཟོ་འདྲ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ཞེ་ས་རྒྱབ་སྟངས་ཐད་ལ་ཡིན་ན། ཞེ་ས་རྒྱབ་ས་དེ་དང་རྒྱབ་མཁན་གཉིས་ཀྱི་བར་དུ་དེ་ལ་ཡང་ཞེ་ས་ག་བ་ལ་རྒྱབ་དགོས་ཡོད་མེད་ཧ་གོ་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད།